ང་ལོ་20སྐད་ཆ་བཤད་སླེབས་མ་རེད། ང་ལས་ཀ་བྱེད་སླེབས་བསྡད་ཡོད་ན། ཕྱི་ལོ་2016ལོ་ཡི་སྲིད་སྐྱོང་གི་འོས་མི་ངོ་སྤྲོད་ཅེས་པའི་དམིགས་བསལ་ལས་རིམ་འདིའི་ནང་། དེ་རིང་ང་ཚོས་བཀྲ་ཤིས་དབང་འདུས་ལགས་ངོ་སྤྲོད་ཞུ་གི་ཡིན། བཀྲ་ཤིས་དབང་འདུས་ལགས་ནི་ད་ལྟ་རང་ལོ་43ཡིན་པ་དང་། ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་དུ་གནས་བཞུགས་ཀྱིས་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་མུས་ཡིན་པ་རེད། བཀྲ་ཤིས་དབང་འདུས་ལགས་ཕྱི་ལོ་1972ལོར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་གཞིས་ཆགས་སུ་འཁྲུངས་ཡོད་པ་དང་། མ་སུ་རི་གཏན་སློབ་ནས་འཛིན་རིམ་12ཐོན་རྗེས། མེ་སོར་དང་སྦེང་ལོར་གཙུག་ལག་སློབ་གཉེར་ཁང་ནས་ཚོང་ལས་རབ་འབྱམས་པ་དང་ཚོང་ལས་འཛིན་སྐྱོང་གི་སློབ་སྦྱོང་ཐོན་འདུག་དེ་རྗེས་གཞུང་ཞབས་ལོ་15ཙམ་གནང་བའི་རྗེས་སུ། ཧྥུལ་བྷྲའིཊ་སློབ་ཡོན་ཐོག་ཨ་རིའི་ནེའུ་ཡོག་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་མྱོང་འདུག་ཕྱི་ལོ་1995ནས་2009བར་གཞུང་ཞབས་ཐོག་ཐེག་པ་རིམ་འཛེགས་ཀྱི་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད། ཁོང་ནས་ཐོག་མར་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་འགོ་འཛུགས་ཀྱིས་རིམ་པས་ལྡི་ལི་དོན་ཁང་གི་རྩིས་པ། དེ་རྗེས་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་ཁང་གི་དྲུང་ཆེ། དེ་ནས་སྦེལ་ཀོབ་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་གཅིག་ལྕོགས་དང་། སྦེང་ལོར་ལྷོ་སྤྱི། དེ་རྗེས་ལྡི་ལི་དོན་གཅོད་ཁང་གི་དྲུང་ཆེ་བཅས་མི་ལོ་15ཙམ་ཕྱག་ལས་གནང་བའི་རྗེས་སུ། ཕྱི་ལོ་2010ནས་ད་བར་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་མུས་ཡིན་པ་རེད། 95ལོ་ལ་ཡ་དེ་རྡ་རམ་ས་ལ་སླེབས་ལབ་སོང་། དེ་བཞིན་ལོ་20ལ་ཡོད་འདུག་བ། ལོ་20དེ་ནང་ལ་ཡ་ཟླ་བ་6དེ་རྡ་རམ་ས་ལ་ལས་ཀ་བྱེད་བསྡད་ཡིན། ཟླ་བ་6ཕ་གི་ས་ལ་ཟབ་སྦྱོང་བྱེད་བསྡད་ཡིན། ལོ་19རིང་དེ་བོད་གཞུང་གི་ཤར་རྒྱུད་ལ་ཤར་འགྲོ་ཡིན། ནུབ་རྒྱུད་ལ་ནུབ་འགྲོ་ཡིན་ང་། བཀྲ་ཤིས་དབང་འདུས་ལགས་ནས་ལོ་20ཙམ་གྱི་ལས་ཀའི་ཉམས་མྱོང་ཁྲོད། རྒྱལ་སྤྱིའི་ཚོགས་སྡེ་ཁག་གི་ཐོག་ལ་མཉམ་ཞུགས་དང་གཏམ་བཤད་སྤེལ་བ། བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས། སློབ་ཕྲུག་རྣམས་ཀྱི་ཆེད་དུ་སློབ་ཡོན་འཐབ་རྩོད། དེ་བཞིན་སྤྱི་མཐུན་མཉམ་འབྲེལ་དེ་བཞིན་ཁེ་བཟང་གི་ལམ་ཕྱོགས་སུ་བསྒྱུར་ཡོད་པ་བཅས་སྤོབས་པ་མཐོན་པོའི་ཐོག་འགྲེལ་བརྗོད་གནང་གི་འདུག་བཀྲ་ཤིས་དབང་འདུས་ལགས་ནི་ཐེངས་འདིའི་སྲིད་སྐྱོང་གི་འོས་མིའི་ཁོངས་སུ་རང་འགུལ་གྱིས་བཞེངས་མཁན་བོད་མི་ཐོག་མ་དེ་ཡིན་པ་དང་། ཁོང་ནི་གཙོ་བོ་རྒྱུ་མཚན་གསུམ་གྱི་ཐོག་ནས་སྲིད་སྐྱོང་གི་འོས་མིར་བཞེངས་པ་ཞིག་རེད་འདུག་དོན་ཚན་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་འོག་ལ་སྲིད་སྐྱོང་འགན་འཁྱེར་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་། དགོངས་པ་གཞིར་བཟུང་ཅིག་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱེད་ཡ་བྱུང་བ་ཡིན་ན་སྐལ་བ་བཟང་པོ་བསམ་གྱི་ཡོད། དོན་ཚན་གཉིས་པ་དེ་བར་ལམ་ཞིག་ནས་བོད་པའི་སྤྱི་ཚོགས་ནང་སེམས་འགུལ་ཡོད་མཁན་ཁག་ཅིག་རེ་འདུན་སྲིད་སྐྱོང་ལངས་དགོས་པའི་རེ་འདུན་བཏོན་པ་བཞིན་ང་རང་ཡིན་པ་ནས་ད་ཅིག་ལོ་20ནང་ལ་ཉམས་མྱོང་ཡང་ལ་བརྟེན་ནས་ད་ལྟའི་ཆར་བརྟེན་སྤོབས་པ་དང་གདེང་ཚོད་ཡོད་པའི་ཐོག་ནས་ལངས་ཀྱི་ཡོད། དོན་ཚན་གསུམ་པ་དེ་ང་ཚོ་སྐྱབས་བཅོལ་ནང་སླེབས་དགོས་དོན་གཙོ་བོ་དེ་བོད་ལ་ཡ་ཆབ་སྲིད་དཀའ་ངལ་བྱུང་སླེབས་བསྡད་པ་རེད། དེ་འདྲ་སོང་ཙང་ད་ང་ཚོའི་གི་སྐྱབས་བཅོལ་ནང་གནས་ཚད་རིང་ལ་ཡ་ཅིག་ལས་དོན་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས་ཆགས་བསྡད་ཀྱི་ཡོད། བོད་དོན་བདེན་མཐའ་གསལ་ཐབས་ལ་ཡ་ད་ང་ཚོའི་གི་མཐོང་ཐུབ་དགོས་པའི་དོན་གནད་བཞི་ཡོད་རེད། ད་མཐོང་ཟེར་ཨིན་ཇི་གི་ཚིག་དང་སིན་ལབ་དེ་S for sustainability, E for economy, E for education and N for negotiation. ད་སིན་ལབ་དེ་དེའི་ཐོག་ལ་མཐོང་ཐུབ་དགོས་པའི་དོན་གནད་བཞི་འདུག་དོན་གནད་བཞི་དེ་ནང་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐབས་ལམ་ཡག་ཤོས་དེ་གྲོས་མོལ་རེད་འདུག་གྲོས་མོལ་སླར་གསོ་བྱེད་དགོས་འདུག་གྲོས་མོལ་བྱེད་མཁན་དེ་བོད་མི་སྒྲིག་འཛུགས་ཆགས་དུས་དེ་བོད་མི་སྒྲིག་འཛུགས་དེ་རྒྱུན་གནས་ཐུབ་པ་དང་སྲ་བརྟན་ཐུབ་པ་བཟོ་དགོས་འདུག་བོད་མི་སྒྲིག་འཛུགས་དེ་རྒྱུན་གནས་ཐུབ་པ་སྲ་བརྟན་ཐུབ་པ་བཟོ་བ་ལ་ཡ་གཞིས་ཆགས་སྲ་བརྟན་དགོས་འདུག་བོད་དོན་བདེན་མཐའ་གསལ་ཐབས་དེ་རྒྱུན་གནས་ཐུབ་པ་ལ་ཡ་གཞོན་སྐྱེས་ལ་ཤེས་ཡོན་དང་མི་མང་ལ་དཔལ་འབྱོར་དགོས་འདུག་ད་དོན་དག་ཡང་གཉིས་ཅིག་གྲོས་མོལ་དེ་གཅིག་རྒྱུན་གནས་དེ་གཉིས་ཤེས་ཡོན་དེ་གསུམ་དཔལ་འབྱོར་བཞི། དེའི་ཐོག་ལ་ཡང་ང་ཚོ་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཐོག་མཐའ་བར་གསུམ་དང་དངོས་ཤུགས་བརྒྱུད་གསུམ་འཕྲལ་ཕུགས་རྒྱང་གསུམ་ཐོག་ལ་ཡང་ང་ཚོ་ལས་འཆར་སྒྲིག་དགོས་འདུག་ཞུ་གི་ཡོད། སིན་ཞེས་མཐོང་ཐུབ་དགོས་པའི་དོན་ཚན་གཙོ་བོ་བཞི་པོ་དེ་ནི་བཀྲ་ཤིས་དབང་འདུས་ལགས་ཀྱིས་བོད་ཀྱི་རྩ་དོན་སེལ་ཆེད་རྩ་འཛིན་གཙོ་བོར་ངོས་འཛིན་གནང་གི་འདུག་ལས་འཆར་བཟོས་པའི་སྐབས་ལ་ཡང་མི་མང་དང་ཐད་ཀར་འབྲེལ་བ་བྱས་ནས་མི་མང་གི་དང་ཕན་ཐོགས་ཡོད་པ་དང་མི་མང་དང་འབྲེལ་བ་ཡོད་མཁན་ལས་འཆར་བཟོས་བྱས་ནས་དེ་འདྲའི་ང་ཚོས་ད་ཅིག་གཞུང་དང་མི་མང་གཉིས་དང་ཐག་ཉེ་བོ་བཟོ་ཐུབ་ཡ་དང་མི་མང་གིས་གཞུང་དེ་ཡིད་ཆེས་འཕེར་ཡག་གཞུང་ཞིག་བཟོ་ཐུབ་པ་དང་དེ་འདྲའི་གི་ང་ཚོས་ལས་འཆར་སྒྲིག་དགོས་འདུག་དེ་འདྲའི་ཐོག་ནས་ང་ཚོས་སྒྲིག་འཛུགས་དེ་སྲ་བརྟན་བཟོ་དགོས་འདུག་དེ་ནང་བཞིན་ད་ད་ལྟ་ཅིག་གཞིས་ཆགས་སྲ་བརྟན་ཟེར་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་དེ་རྡ་རམ་ས་ལ་གི་ཅིག་བོད་མི་སྒྲིག་འཛུགས་དེ་གནས་མ་གནས་དེ་གཞིས་ཆགས་དེ་གནས་མ་གནས་ཅིག་ལ་ཐུག་བསྡད་ཡོད། གཞིས་ཆགས་མེད་པ་ཡིན་ན་མི་མེད་པའི་གཞུང་ཅིག་བྱེད་པར་ད་ཅིག་དེ་འདྲའི་གི་སྒྲིག་འཛུགས་ཆགས་བསྡད་པ་ཡིན་ན་ང་ཚོ་གི་དེ་ཐབས་སྡུག་པོ་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་གཞིས་ཆགས་འདི་གནས་ཡས་ང་ཚོས་འབད་བརྩོན་མང་པོ་བྱེད་དགོས་འདུག་ད་གཞིས་ཆགས་གནས་ལབ་དུས་ང་ཚོས་ཀྱི་ཅིག་གཞིས་ཆགས་ནང་ལ་ཡ་ད་མི་མ་གནས་དཀའ་ངལ་ག་རེ་ཟེར་ན་གཞིས་ཆགས་ནང་མི་མང་པོ་ཅིག་རྒྱལ་ས་དང་ཕྱི་རྒྱལ་ཁག་ལ་ག་རེ་བྱེད་འགྲོ་ཟེར་ན་གཞིས་ཆགས་ནང་ལ་འཚོ་བ་བརྟེན་ས་དཀའ་ངལ་ཡོད་དུས་སྒང་ལ་ཡ་དཔལ་འབྱོར་འདུ་འགོད་ལས་གཞི་མེད་པར་བརྟེན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་གཞིས་ཆགས་ནང་ལ་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་བཙུགས་བྱས་ནས་མི་ག་ཚོད་ཡོད་པ་དེ་གནས་ཐུབ་པའི་འབད་བརྩོན་བྱེད་དགོས་འདུག་སྟེ། ང་ཚོ་མི་མང་པོ་ཅིག་རྒྱལ་ས་དང་ཕྱི་རྒྱལ་ལ་ཡ་དགའ་དྲགས་ནས་སྐྱིད་དྲགས་ནས་འགྲོ་གི་ཡོད་མ་རེད། ཁོང་ཚོ་ཅིག་པེ་ཤག་འབོད་དྲགས་ནས་འགྲོ་གི་ཡོད་མ་རེད། ཕ་གིར་གླིང་ག་བཏང་ག་འགྲོ་གི་ཡོད་མ་རེད། ད་དེ་ལ་ཡ་དཀའ་ངལ་ཡོད་དུས་སྒང་ལ་ད་ཅིག་འཚོ་བ་ དབྱར་ཁ་ག་བ་ནས་དེ་ལ་ཡ་རྩྭ་བཟང་ས་ཆུ་བཟང་ས་འགྲོ་དགོས་ཟེར། ང་ཚོའི་གཞིས་ཆགས་དེ་རྩྭ་བཟང་ས་ཆུ་བཟང་ས་བཟོས་ཐུབ་པ་ཡིན་ན་རང་བཞིན་མི་དེ་གནས་ཀྱི་རེད་དེ། འདི་འདྲ་སོང་ཙང་ང་ཚོས་འདི་ཐོག་ལ་ཐབས་ཤེས་མང་པོ་བྱེད་དགོས་འདུག་ལགས། རྩ་བའི་ད་འདི་ཐོག་ལ་ད་ལྟ་འདི་སྔོན་ནས་ད་ལྟའི་བཀའ་ཤག་རེད། བཀའ་ཤག་གོང་མ་རྣམས་ཀྱིས་ད་འདི་ལས་དོན་ད་ག་རང་ཐོག་ལ་ཕྱག་ལས་གནང་གནང་བ་རེད་བ་ལ། ད་བཀྲ་ཤིས་དབང་འདུས་ལགས་ནས་ད་ལྟ་བཀའ་ཤག་གོང་མ་རྣམས་དང་མི་འདྲ་བ་ལས་འཆར་གསར་པ་འདྲ་ཅིག་ག་རེ་ཡོད་ན། དེ་ལྟར་ང་ཚོའི་གཞིས་ཆགས་ནང་ལ་ཡ་ད་ལྟ་བར་དུ་གཞིས་ཆགས་གནས་བསྡད་ལོ་50་གྲངས་གནས་བསྡད་ཡ་དེ་ནི་ཡོང་ཁུངས་དེ་ག་རེ་འདུག་ཟེར་ན། ད་ཅིག་འཚོ་བའི་བསྟི་གནས་ཤིག་ཡོད་རེད་བ། དེ་དང་པོ་དེ་སོ་ནམ་འདེབས་ལས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཞིང་ཁ་བཏབ་མཁན་སོ་ནམ་འདེབས་ལས་ཚོ་ལ་ཡ་ཨ་ནི་མཐུན་རྐྱེན་བཟང་རུ་བཏང་བྱས་ནས་འདི་ནང་ཅིག་འཕྲུལ་ཆས་ཐོག་ནས་ད་ངལ་རྩོལ་གཅིག་པུ་མ་ཡིན་པར་འཕྲུལ་ཆས་ཐོག་ནས་ཨ་ནི་ཅིག་ལས་ཀ་ལས་སླ་རུ་བཏང་ཡ་རེད། དེ་ནང་བཞིན་གྱི་ད་ཅིག་གནམ་ཆུ་གཅིག་པུ་བརྟེན་མ་དགོས་ཀྱི་ཨ་ནི་ས་འོག་ཆུ་བེད་སྤྱོད་བཏང་བྱས་ནས་འདི་གི་ཅིག་སྟོན་ཐོག་ཐེངས་གཉིས་གསུམ་བཏབ་པའི་དེ་འདྲའི་ཐབས་ཤེས་རེད། དེ་ནང་བཞིན་གྱི་ད་སྟོན་ཐོག་འདི་ཡ་ཅིག་ཁེ་བཟང་ཡོད་མཁན་གྱི་སྟོན་ཐོག་དེ་འདྲའི་དང་རོ་ཅིག་གོང་ཆེན་པོ་ཡོད་མཁན་དང་ཁེ་བཟང་ཡོད་མཁན་སྟོན་ཐོག་དེ་འདྲ་བཏབ་པ། དེ་ནང་བཞིན་གྱི་ད་གཉིས་པ་འདི་ང་ཚོའི་གི་ད་འཚོ་བ་བརྟེན་ས་གཉིས་པ་དེ་ཚོང་རྒྱག་པ་དེ་རེད། ཚོང་རྒྱག་པ་དེ་གཞིས་ཆགས་ནང་ལ་ཡ་ཚོང་ཙག་དེ་མི་དེ་རྒྱག་ཡ་གཅིག་དང་། ཨ་ནི་ཡང་ཅིག་གཞིས་ཆགས་ཕྱི་ལོགས་ལ་ཡ་སུད་ཚོང་རྒྱག་པ་དང་དེ་འདྲ་ཅིག་ཡོད་རེད་བ། ད་སུད་ཊར་ཚོང་ཡ་ནི་དེ་འདྲ། ད་འདི་ཚོ་གཉིས་ལ་ཡ་ང་ཚོས་ཡང་ཅིག་མཐུན་འགྱུར་རོགས་རམ་སྤྲད་བྱས་ནས་ནི་མི་མང་ཚོ་ཅིག་ཚོང་རྒྱག་མཁན་ཚོ་ལ་ཡ་ད་ད་ལྟ་བར་དུ་དམིགས་བསལ་གྱི་བྱུང་ཡོད་མ་རེད། ཚོང་རྒྱག་མཁན་ཚོ་ལ་དེ་འདྲའི་མཐུན་འགྱུར་སྤྲད། ད་དེ་འདྲའི་ང་ཚོའི་སྡེ་ཚན་ལྷག་པར་དུ་སུད་ཊར་བཙོང་མཁན་ཚོ་ལ་ཡ་ཨ་ནི་ཅིག་དཔལ་འབྱོར་ལས་ཁུངས་ནང་སྡེ་ཚན་གསར་འཛུགས་བཙུགས་བྱས་ནས་ལས་བྱེད་བྱེ་བྲག་པ་བསྐོས་བྱས་ནས་མ་འོངས་པར་སུད་ཊར་བཙོང་མཁན་ཚོ་ཚགས་ཚུད་བཏང་ཡ་དང་དེ་འདྲའི་ཐོག་ལ་ཡ་ང་ཚོ་ལས་འཆར་སྒྲིག་དགོས་འདུག་ད་གསུམ་པ་འདི་ཨ་ནི་ད་གཞོན་སྐྱེས་མང་པོ་ཞིག་དེ་ཤེས་ཡོན་དང་ཅིག་ད་སློབ་སྦྱོང་རག་བསྡད་དུས་ཚང་མ་ཚོང་རྒྱག་གི་མ་རེད། ཞིང་ཁ་བཏབ་ཀྱི་ཡོད་མ་རེད། ད་བྱས་ཙང་འདི་འདྲ་ལ་ཡང་ཅིག་འཛུགས་སྐྲུན་ལས་གཞི་དེ་འདྲ་བཙུགས་ཡ་རེད། དེ་འདྲ་བཙུགས་ནས་ཨ་ནི་ཅིག་ལས་ཀ་འཐབ་རྩོད་བྱས་བྱས། ཨིན་ཇི་སྐད་ནས་Employment Generation ལབ་པ་རེད། ད་དེ་འདྲའི་གི་ནི་འཛུགས་སྐྲུན་ལས་གཞི་བཙུགས་ཡ་ནི་རེད། དེ་འདྲའི་གི་དེ་ནས་ད་ངས་གཅིག་ག་རེ་འཆར་གཞི་ཡོད་ཟེར་ན། ང་ཚོའི་གཞིས་ཆགས་མང་པོ་ཅིག་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་བཟོ་དགོས་འདུག Tourism Development བྱས་ནས་འདི་བཟོས་པ་ནི་རང་བཞིན་མི་མང་པོ་ཞིག་སླེབས་ཡོང་གི་རེད། མི་མང་པོ་ཞིག་སླེབས་ཡོང་དུས་དགོས་མཁོ་མང་པོ་ཞིག་ཡོད་རེད། འདི་དཔག་པའི་ང་ཚོའི་ཕ་གིར་ནི་ཅིག་ཁྲོམ་ར་ཡིན་ནའི་རེད། ད་ཅིག་ཟ་ཁང་དང་མགྲོན་ཁང་དང་སྤྲོ་སྐྱིད་ཁང་དང་ཨ་ནི་ཅིག་ད་ལྟ་ཅིག་འགྲེམས་སྟོན་ཁང་དེ་འདྲའི་བཙུགས་ཤིང་ད་མི་མང་པོ་ཅིག་ལས་ཀ་རག་ཡོང་གི་རེད། དེ་མི་མང་པོ་ཅིག་གིས་ཚོང་རྒྱབ་ས་དེ་ནས་ཆགས་ཡོང་གི་རེད། དེ་འདྲའི་ཐོག་ནས་ང་ཚོ་གཞིས་ཆགས་ཡར་རྒྱས་གཏང་དགོས་འདུག་ང་ཚོའི་སྤྱི་ཚོགས་ནང་དཔལ་འབྱོར་ཞན་པའི་རྐྱེན་གྱིས་སྤུ་གུ་ཚོ་ལ་ཡང་སློབ་སྦྱོང་འདུག་བསམ་གྱི་འདུག་དཔེར་ན་འཛིན་གྲྭ་12་ནང་བརྒྱ་ཆ་60་ཡན་ལོངས་བསྡད་མཁན་ཚང་མ་ལ་ཡང་དེ་ཚོ་བྱེད་ཡས་ཀྱི་ཤེས་ཚད་འདང་གི་ཡོད་རེད། དངོས་གནས་བཤད་ན། ད་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་དཔལ་འབྱོར་མ་འདང་བའི་རྐྱེན་གྱིས་དཔེར་ན་MBBS་གཅིག་བྱེད་དགོས་ཀྱི་ཡོད་ན། འདི་ལ་ཡ་ཨ་ནི་སྒོར་མོ་འབུམ་40 50 60་འགྲོ་སོང་བཏང་དགོས་པ་འདི་ང་ཚོའི་སྤྱི་ཚོགས་དེ་འདྲའི་ཆར་དཔལ་འབྱོར་འདང་གི་ཡོད་མ་རེད་དེ། ད་ཡིན་པ་ཡིན་ནའི་ཡང་དཔལ་འབྱོར་འདང་གི་ཡོད་མ་རེད་ཟེར་ནས་ད་ཅིག་འབུམ་20་རྩ་གྲངས་30་ཙམ་འདི་འདྲ་བཏང་ཐུབ་མཁན་ཡོད་ཀྱི་རེད། གང་ལྟར་རེད་བ། ད་འདི་ཚོ་ཡོད་པ་ཡིན་ན་ཕྱེད་ཀ་ཕ་མས་བཏང་ཐུབ་ཡོད་ན་ཕྱེད་ཀ་ཡང་བོད་གཞུང་གི་ཅིག་བུ་ལོན་གྱི་ལམ་Education Loan་ཟེར་ནས་ད་སློབ་ཡོན་འདི་ཚོ་ལ་ཡང་སློབ་ཡོན་འདི་ཅིག་སྟོང་ཕྲག་50་ཙམ་མ་ཡིན་པ་40 50་མ་ཡིན་པ་འདི་ཚོ་ཅིག་འབུམ་གཅིག་གཉིས་འགྲོ་སོང་བཏང་དགོས་ན་བཏང་བྱེད་འགྲོ་བ། དེ་འདྲས་ང་ཚོ་མི་སྣ་བསྐྲུན་དགོས་ཀྱི་འདུག་ཟེར་བ། དཔེར་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་MBBS་སྤུ་གུ་གཅིག་ལས་མེད་ན་ཐོན་པ་ཡིན་ན། དེ་ང་ཚོ་སྤྱི་ཚོགས་ནང་མ་འོངས་པ་ལ་ཡ་ཁོ་ཅིག་ཕན་ཐོགས་ཡོང་གི་རེད་བ། དེ་དེ་འདྲ་སོང་ཙང་ད་ལམ་ཁ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་རྒྱ་གར་སྤྱི་བཏང་རྒྱ་གར་སྤྱི་ཚོགས་ནང་ལ་ད་རྒྱ་གར་ལུང་པའི་ནང་ལ་ཡ་ཨ་ནི་མི་མང་ཉམ་ཆུང་གི་སྤུ་གུ་སློབ་སྦྱོང་ཡོད་མཁན་ཚོ་ལ་ཡ་ཨ་ནི་ཡིག་ཚད་ལོགས་ཀ་བཏང་ནས་ད་རྒྱ་གར་རྒྱལ་ཡོངས་ལ་PMT་ལབ་ཀྱི་རེད། ཨ་ནི་ང་ཚོ་ཀར་ནཱ་ཊ་ཀ་ད་ལྟ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ནང་ཡིན་པ་ཡིན་ན་CET་ལ་ཡིག་ཚད་ཤོར། འདིའི་བརྒྱུད་ནས་ཡང་ཚུད་ཐབས་འབད་བརྩོན་བྱས་འདུག་ད་འདི་ག་རེ་ཟེར་ན་སྔོན་མ་ང་མ་གིར་སྦེལ་ཀོབ་པའི་ས་གནས་འགོ་འཛིན་བྱས་པའི་སྐབས་ལ་ཨ་ནི་2008་དུ་བ་ནི་འདི་འདྲའི་ཡིག་ཚད་བཏང་ཡ་བཏང་མཁན་ཚོ་ལ་ཡ་ནི་ཟབ་སྦྱོང་སྤྲད་ཡ་འགོ་བཙུགས། དེ་གང་ཡིན་ཟེར་ན་ང་ཚོའི་ནམ་རྒྱུན་ང་ཚོ་བོད་སྤུ་གུ་ཚོ་སློབ་སྦྱོང་བྱེད་བསྡད་ཡ་དེ་དང་འདི་ཡིག་ཚད་གཉིས་དེ་རྦད་ལོགས་ཀ་རེད། འདི་ལ་ཡ་ཟབ་སྦྱོང་དེ་ཀོ་ཆིང་དེ་མེད་པ་ཡིན་ན་སྤུ་གུ་ཚུད་ཐབས་ཧ་ལམ་ད་99%་བྲལ་ཚར་རེད། དེ་ཡིག་ཚད་བཏང་བ་ཡིན་ན་ཁོ་ད་ག་ཉམས་མྱོང་ཟེར་ཡ་ཞིག་མ་རེད། ཡིན་ན་འདི་ཚོ་ལ་ཡ་ནི་ཟབ་སྦྱོང་ཡག་པོ་སྤྲད་པ་ཡིན་ན་ཀོ་ཆིང་ཡག་པོ་སྤྲད་ཐུབ་པ་ཡིན་ན་བོད་སྤུ་གུ་ཐོབ་ཀྱི་འདུག་ད་སྔོན་མ་ངས་ཀྱི་ང་ཚོ་འདི་ནང་མཉམ་ཞུགས་བྱེད་མཁན་CET་ནང་མཉམ་ཞུགས་བྱེད་མཁན་ཚོ་ལ་ཡ་ད་Common Entrance Test་ལབ་རེད། འདི་ནང་མཉམ་ཞུགས་བྱེད་མཁན་སྤུ་གུ་ཚོ་ལ་ཡ་དེ་འདྲའི་ཟླ་བ་གཅིག་རིང་ཟབ་སྦྱོང་སྤྲད་ཡ་ཞིག་ཡོད་རེད། གང་ཟེར་འཛིན་གྲྭ་12་ཡིག་ཚད་ཚར་བ་དང་འདི་ཡིག་ཚད་བར་ལ་ཡ་ཟླ་བ་གཅིག་གུང་སེང་དུས་ཚོད་ཞིག་ཡོད་རེད། གུང་སེང་ཡོད་རེད། འདི་དཀྱིལ་མ་ལ་ངས་ཟླ་བ་གཅིག་རིང་ཟབ་སྦྱོང་སྤྲད་པར་བརྟེན་ནས་ཨ་ནི་MBBS་སྨན་པ་གི་ཞབས་ཞུ་ཐོབ་སོང་། སྲོག་སྨན་པ་BDS་གི་ཞབས་ཞུ་ཐོབ་སོང་། ཨ་ནི་འཕྲུལ་རིག་གི་ཨིན་ཇི་ནི་ཡ་རིང་ཞབས་ཞུ་དེ་འདྲ་ཐོབ་ཀྱི་འདུག་འདི། ད་ངས་འདི་མ་འོངས་པ་ག་ལ་ཡོད་ཟེར་ན་ང་ཚོའི་གི་འདི་ནང་ལ་མཉམ་ཞུགས་བྱས་ཆོག་མཁན་སྤུ་གུ་མང་པོ་ཅིག་ཨ་ནི་འཛིན་གྲྭ་10་པ་ཐོན་པ་དང་འཛིན་གྲྭ་11 12་རྒྱ་གར་གྱི་རྒྱལ་སའི་ནང་སློབ་གྲྭ་དེ་འདྲས་ཀྱི་ཟབ་སྦྱོང་སྤྲད་སའི་ལོ་གཉིས་རིང་ལ་ཡ། རྒྱ་གར་སློབ་གྲྭ་མང་པོ་ཅིག་ག་རེ་ཡོད་ཟེར་ན། འདི་ཟབ་སྦྱོང་དེ་ལོ་གཉིས་རིང་སྤྲད་ཀྱི་རེད། འཛིན་གྲྭ་11་འགོ་བཙུགས་པ་དང་དེ་འདྲས་སྤྲད་ཡ་འགོ་བཙུགས་ཀྱི་འདུག་དེ་འདྲས་ཀྱི་སློབ་གྲྭའི་ནང་ཚུད་ཐུབ་པ་ཡིན་ན། ཡང་ང་ཚོ་བོད་པའི་སྤུ་གུ་ཅིག་30 40་བཏང་བ་ནི་འདི་ནང་བརྒྱ་ཆ་70 80་ཞབས་བཀྱག་རག་གི་འདུག་རག་ས་རེད། དེ་ང་ཚོ་ངས་ཟླ་བ་གཅིག་ཟབ་སྦྱོང་སྤྲད་ནས་ནི་སྤུ་གུ་རེ་ཟུང་ཁ་ཤས་རག་ཐུབ་ཀྱི་ཡོད་ན། ང་ཚོ་བོད་པའི་སྤུ་གུ་མང་པོ་ཞིག་ལ་ལོ་གཉིས་ཟབ་སྦྱོང་རག་པ་ཡིན་ན། བརྒྱ་ཆ་100་ཐམ་པ་རག་ས་རེད། དེ་འདྲའི་ང་ཚོ་ལས་འཆར་གསར་པ་འཛིན་གྲྭ་10་པ་ཐོན་ནས་ང་ཚོ་གིས་ནི་སློབ་ཡོན་སྤྲད་འགོ་བཙུགས་ཡིན་སྤུ་གུ་དེ་ཚོ་ལ་ཡ། འདི་སྤྲད་པའི་ཐོག་ནས་ནི་སྤུ་གུ་མང་པོ་ཅིག་དེ་ནང་ལ་ཡ་མཉམ་ཞུགས་བྱས་པ་ཡིན་ན་ལོ་གཉིས་རིང་ང་ཚོས་སློབ་ཡོན་སྤྲད་པ་ཡིན་ན། ད་སྤྱིར་བཏང་ག་རེ་ཟེར་ན་འཛིན་གྲྭ་12་ལ་ཡ་བརྒྱ་ཆ་95་ལེན་ཡོད་པ་ཡིན་ན། CET དང་PMT ནང་ལ་ཡ་བརྒྱ་ཆ་ལོན་མེད་པ་ཡིན་ན། ད་སྤུ་གུ་འདི་ཡང་མ་ར་སྒོར་མོ་འབུམ་40 50སྤྲད་དགོས་རེད། ཡང་མེད་ན་ད་ནར་སིང་བྱེད་ཡ་རོ་འབུམ་གཅིག་གཉིས་འགྲོ་སོང་བཏང་ནས། ད་འདི་ནང་ཚུད་པ་ཡིན་ན་ཨ་ནི་ལོ་ལ་ཡ་སྒོར་མོ་ཁྲི་4མ་སྤྲད་དགོས་ཀྱི་མ་རེད། སློབ་དཔོན་འདོད་དེ། འདི་བྱེད་དུས་སྒང་ལ་ཡ་ད་ཁྲི་4ད་སྤྲད་མ་ཐུབ་དཀའ་ངལ་གང་ཡང་ཡོད་མ་རེད། བྱས་ཙང་ད་གལ་ཆེ་ཤོས་ག་རེ་འཛིན་གྲྭ་11 12ལོ་གཉིས་རིང་ལ་ཡ་ཟབ་སྦྱོང་དེ་གལ་ཆེན་པོ་ཞེ་པོ་རེད་འདུག་སྟེ། ཟབ་སྦྱོང་དེ་སྤྲད་པའི་ཐོག་ནས་འདི་འདྲའི་ཡིག་ཚད་ད་མང་པོ་ཞེ་པོ་ཡོད་རེད། སློབ་གྲྭ་མང་པོ་ཅིག་ལ་ཨེན་ཊྲན་སི་ཊེ་སི་ཊི་ལ་བཏང་གི་རེད་བ། ད་CET ད་དཔེ་མཚོན་ཙམ་ཅིག་རེད། རྒྱ་གར་རྒྱལ་ཡོངས་ལ་PMT ལ་ད་དེ་སློབ་གྲྭ་སོ་སོ་ནང་ལ་འདི་འདྲའི་ཨེན་ཊྲན་སི་མང་པོ་རེད། ད་དེ་ཚོ་ཚང་མ་ནང་ལ་ཡ་ནི་འཛུལ་ཐུབ་ནི་རེད་བ། ཨ་ནི་དེ་འདྲའི་ས་མིག་མང་པོ་ཞེ་པོ་ཅིག་རག་ཐབས་ཤེས་འདི་འདྲ་ལ་ང་ཚོ་ཡ་ནི་ད་དོ་སྣང་བྱེད་དགོས་འདུག་སྟེ། དེ་མ་གཏོགས་ཅིག་དེ་ང་ཚོས་ག་དུས་ནས་ག་དུས་བསླབ་བྱ་བརྒྱབ་བྱས་ཁྱེད་རང་ཚོས་དེ་འདྲ་བྱེད་དགོས་རེད། དེ་རྐྱང་ལབ་བརྒྱབ་ནས་ཁོ་ལམ་ཁ་དེ་མ་སུ་སྟོན་དགོས་འདུག་སྟེ། དེ་ང་ཚོས་མ་འོངས་པ་ངས་འདུག་ཟེར་ནས་སྟོན་གྱི་ཡིན་ཞུ་ཡ་ཡིན། དཔལ་འབྱོར་དེ་ངས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། སྤྱིར་བཏང་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ལྟ་ད་ཅིག་ཆབ་སྲིད་ཀྱི་ཁོར་ཡུག་ཁོ་རང་ད་དཔལ་འབྱོར་ལ་རག་ལས་འདུག་ད་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་ལབ་ན་དཔལ་འབྱོར་ཡོད་དེ་མེད་རེད་བ། ཅིག་དམག་ལག་ཆ་ཤུགས་ཆེ་ཆུང་དེ་དཔལ་འབྱོར་ཡོད་དེ་མེད་རེད། ཚོང་ཆེན་པོ་ཅིག་ཚོགས་འདུ་ཆེན་པོ་ག་རེ་ཚོགས་པ་ཡིན་ན་ཚང་མ་དེ་གྲོས་བསྡུར་མང་བ་དེ་དཔལ་འབྱོར་ཐོག་བྱེད་དགོས་རེད། དེ་འདྲ་སོང་ཙང་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་ཅིག་ཆབ་སྲིད་ཀྱི་ལས་འགུལ་བྱེད་དགོས་ན་དཔལ་འབྱོར་དགོས་ཀྱི་འདུག་གཞུང་འབྲེལ་མ་ཡིན་ཚོགས་པ་ལས་འགུལ་བྱེད་དགོས་ན་ལམ་སང་ཞལ་འདེབས་སློང་ག་ཡོང་དགོས་ཀྱི་རེད། ད་ཨེ་འདི་ནང་བཞིན་གྱི་དཔལ་འབྱོར་མེད་པ་བརྟེན་ནས་ང་ཚོའི་ཤེས་ཡོན་ནང་ལ་ད་ལྟ་ད་མང་པོ་ཅིག་སློབ་སྦྱོང་ཚད་ལྡན་པ་ཡོད་རེད་དེ། ཡིན་ནའི་ད་དཔལ་འབྱོར་གྱི་འགྲོ་སོང་བཏང་མ་ཐུབ་པར་བརྟེན་འབུམ་40 50བཏང་མ་ཐུབ་པར་བརྟེན་ནས་འབུམ་གཅིག་གཉིས་ནང་ལ་ནར་སིང་དང་དེ་འདྲ་སྨན་ཞབས་པ་བྱེད་དགོས་པ་རེད། ཨ་ནི་སྤྱི་ཡོངས་ཀྱི་ང་ཚོས་ད་ཅིག་མི་མང་ནང་ལ་དཔལ་འབྱོར་ཟེར་མཁན་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱི་འཚོ་བ་སྐྱིད་པ་དང་ཨ་ནི་ཕྱི་རྒྱལ་འགྲོ་མི་དགོས་དང་ཅིག་ཡོད་རེད་བ། ད་ཕྱི་རྒྱལ་འགྲོ་ཡ་དེ་དཔལ་འབྱོར་བརྟེན་འགྲོ་དགོས་རེད། རྒྱལ་སར་འགྲོ་ཡ་དེ་དཔལ་འབྱོར་བརྟེན་བྱས་ཙང་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་དཔལ་འབྱོར་གྱི་ཡར་རྒྱས་གཏང་དགོས་འདུག་ད་དེ་བཞིན་དཔལ་འབྱོར་ཡར་རྒྱས་གཏང་ཡ་ཆེད་དུ་ད་ཅིག་སྤྱི་བཏང་ངས་ལས་འཆར་མང་པོ་ཅིག་ཡོད་རེད། ད་ཅིག་ཞིང་པ་ཡིན་ན་རེད། ཚོང་པ་ཡིན་ན་དེ་ཅིག་ཡོད་རེད་བ། དེ་མཉམ་དུ་ལ་ཡ་ཨ་ནི་ག་རེ་ཡོད་ཟེར་ན་ཨ་ནི་ཅིག་ང་ཚོས་ད་ལྟ་ཡང་ང་ཚོ་ངེད་ད་ལྟ་བོད་མི་སྤྱི་མཐུན་མཉམ་འབྲེལ་ནས་ནི་སྦེང་ལོར་རྒྱལ་སར་ཊི་བེཊ་མོལ་ཟེར་ནས་བོད་ཀྱི་ཁྲོམ་ར་འདུག་བཙུགས་ཡོད་རེད། འདི་འདྲ་བོ་དེ་འདྲའི་ང་ཚོ་ལ་དྭགས་དེ་ངེད་ཚོར་གླེ་ལ་བཙུགས་ནས་ཡག་པོ་བཙུགས་ཀྱི་ཡིན། དེ་ནང་བཞིན་ཤིམ་ལ་དེ་ངེད་ཚོར་ཤིམ་ལ་བཙུགས་ཀྱི་ཡིན། མ་ན་ལི་དེ་ངེད་ཚོར་མ་ན་ལི་བཙུགས། ལྡེ་ར་ལྡུན་ལ་གཡས་གཡོན་དེ་ངེད་ཚོར་ལྡེ་ར་ལྡུན་ལ་བཙུགས་ཤིང་ང་ཚོ་རང་གི་ད་ཅིག་སོ་ཊར་བཙོང་ཡ་གཅིག་པུ་མ་ཡིན་པ་དེ་ནས་ཡར་ཏིས་གོམ་པ་གཅིག་ཡར་སྤོས་བྱས་ནི་ཚོང་ཁང་འདྲ་ད་ཅིག་དེང་དུས་ལ་ཚོང་ཁང་འགྲོ་སྟངས་དང་ཨ་ནི་ཁྲིམས་དང་སྒྲིག་གཞི་ཅིག་དེ་ཚོ་འཁྱེར་ནས་རེད་བ། ཨ་ནི་ཁྲལ་སྤྲད་ཡ་ནི་རེད། དེ་ཚོ་ཚང་མ་འཁྱེར་ནས་དེ་འདྲས་ཀྱི་ང་ཚོ་ད་ཅིག་གོམ་པ་གཉིས་པ་བརྒྱབ་བྱས་དེ་འདྲས་ཀྱི་བཟོས་ཐུབ་པ་ཡིན་ན་ཨ་ནི་གཞིས་ཆགས་ནང་ལ་མི་གནས་ཡ་རེད་བ། ཨ་ནི་དེ་འདྲས་ཀྱི་ཁྲོམ་ར་ཆེན་པོ་དེ་འདྲས་བཟོས་ཐུབ་པ་ཡིན་ན་ང་ཚོ་དཔལ་འབྱོར་ཐོག་ལ་ཕན་ཐོགས་ཐུབ། དེ་ནང་བཞིན་ང་ཚོ་བོད་མི་སྒྲིག་འཛུགས་བྱས་ན་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་དངུལ་ཁང་ཞིག་དགོས་འདུག་བེང་བཙུགས་དགོས་འདུག་དངུལ་ཁང་བཙུགས་པའི་ཐོག་ནས་ཨ་ནི་མི་མང་གི་དངུལ་དེ་ཨ་ནི་ཅིག་བདག་པོ་རྒྱབ་རེད་བ། བདག་པོ་རྒྱབ་བྱས་ན་ད་འདི་ལ་ཡ་བདག་པོ་རྒྱག་ཡ་རེད། དེ་ནས་ཨ་ནི་དགོས་ངེས་ཅན་ལ་ཡ་མར་བུ་ལོན་བཏང་ཡ། དེ་ང་རང་ཚོའི་སྤྱི་ཚོགས་ཀྱི་དངུལ་དེ་ཨ་ནི་སྐོར་ར་རྒྱབ་ས་གི་ཨ་ནི་ཁོར་ཡུག་བཟོ་དགོས་འདུག་ད་དཔེར་ན་བུ་ལོན་བཏང་ས་དེ་ཡིན་པ་ན་ཨ་ནི་ཅིག་ཚོང་རྒྱག་མཁན་ལ་ཡ་ཚོང་གི་བུ་ལོན་བི་ཛི་ནེ་སི་ལོན་ལབ་ཀྱི་རེད། དེ་ནང་བཞིན་མོ་ཊ་ཉོ་མཁན་ཚོར་བེ་ཧི་ཀལ་ལོན་མོ་ཊ་ཡ། དེ་ནང་བཞིན་སློབ་སྦྱོང་བྱེད་མཁན་ཚོར་ཨེ་ཇུ་ཀེ་ཤན་ལོན་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ཁང་པ་ཉོ་མཁན་ཚོ་ལ་ཧོམ་ལོན་ལབ་དེ་དེ་འདྲས་ཀྱི་ཨ་ནི་བུ་ལོན་བཏང་ཡ་རིགས་བཟོས་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་དེ་དཔལ་འབྱོར་ཡར་རྒྱས་བཏང་ཡ་ཞིག་དང་། ད་སྔོན་མ་ཡིན་ན་ང་ཚོ་བུ་ལོན་མེད་ནས་ཕྱུག་པོ་ལབ་ཡ་ཞིག་ཡོད་རེད་དེ། དེང་སང་ད་ཕྱི་རྒྱལ་ནུབ་ཕྱོགས་ནང་ལ་ཁེ་རེ་ཌིཊ་རེད་ད། བུ་ལོན་ལེན་བྱས་ནས་འདི་ལས་ཚོང་བརྒྱབ་བྱས་ནས་ནི་དེ་སྐྱེད་ཀ་དེ་བརྒྱ་ཆ་8 9 10 10གྲངས་སྤྲད་དགོས་ན་འདི་རྦད་དེ་20རྩ་གྲངས་བཟོས་བྱས་འདི་འདྲས་ཀྱི་ཁེ་བཟང་བཟོས་བྱས་ནས་འཛམ་བུ་གླིང་འདི་ད་ཅིག་ཡར་རྒྱས་འདུག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་དངུལ་དེ་ང་རང་ཚོ་རང་ད་འདི་སྤྱིར་བཏང་ང་ཚོ་རྒྱ་གར་ནང་ལ་ཀོ་མར་ཤལ་བེང་ལབ་པ་རེད་བ། ད་བེང་མང་པོ་འདི་ཚོ་ཚང་མ་ཡོད་རེད། ད་རྒྱ་གར་མི་མང་ལ་ཐོབ་ཐང་ཡོད་རེད། ང་ཚོ་ལ་མང་པོ་ཞིག་རག་གི་ཡོད་མ་རེད་དེ་ཚོ། དེ་འདྲ་སོང་ཙང་འདི་ང་ཚོ་བོད་པའི་སྤྱི་ཚོགས་རང་གི་ནི་ཁོར་ཡུག་དེ་བསྐྲུན་བྱས་ནས་ང་ཚོའི་ལས་འཆར་འདི་འདྲ་སྒྲིག་དགོས་ཀྱི་འདུག་ད་དེ་འདྲས་ཀྱི་རེད། ད་ལས་འཆར་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་ལས་འཆར་མང་པོ་ཡོད་རེད། ལགས་སེ། ཨ་ནི་དེ་ནས་ད་ཨ་ད་སིན་ནང་གི་དོན་ཚན་བཞི་པ་དེ་ཨ་ད་གྲོས་མོལ་སྐོར་ལ་རེད་བ་ལ། དེ་ཡིན་དུས་ཨ་ད་བཀྲ་ཤིས་དབང་འདུས་ལགས་དེ་སྔོན་ལ་ཨ་ད་མང་ཚོགས་ལ་གསུང་བཤད་གནང་བའི་ནང་ལོགས་ལ་ད་ད་ལྟའི་བཀའ་ཤག་གི་འདས་པའི་ལོ་4འི་རིང་ག་ལ་ཡ་ད་གྲོས་མོལ་དེ་འབྲེལ་བ་ག་རེ་ཨ་ད་མཐུད་ཐུབ་ཡོད་མ་རེད་ལབ་ནས་ད་སྐྱོན་བརྗོད་ཅིག་གནང་བཞིན་པ་རེད། ཨ་ནི་འདི་ལ་དུས་ག་ལ་ད་མཇུག་མ་ཨ་ད་བཀྲ་ཤིས་དབང་འདུས་ལགས་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་གྲོས་མོལ་དེ་འབྲེལ་བ་མུ་མཐུད་ནས་ད་འགོ་ནས་མཐུད་ཐུབ་ཡས་ལ་ཡ་འཆར་གཞི་ག་རེ་ཡོད་ན། རེད། ད་འདི་སྐྱོན་བརྗོད་ཟེར་མཁན་མ་རེད། ད་འདི་དངོས་ཡོད་ཀྱི་གནས་ཚུལ་རེད་བ། འདི་སྤྱིར་བཏང་ངས་ཀྱི་ལབ་ཀྱི་ཡོད་མ་རེད། འདི་མི་མང་ནང་ལ་ཡ་ལབ་བསྡད་ཀྱི་ཡོད་རེད། ཁོ་དངོས་ཡོད་གནས་ཚུལ་རང་རེད། གྲོས་མོལ་སླར་གསོ་ཐུབ་ཡོད་མ་རེད། གྲོས་མོལ་སླར་གསོ་ཐུབ་པ་ཅིག་ལ་ངས་ཀྱི་ཐུབ་མ་སོང་ལབ་ཀྱི་མེད། ད་འདི་ད་གྲོས་ཚོགས་ནང་ལ་ཡ་རྣམ་པ་ཚོ་གཟིགས་པ་ཡིན་ན་འདི་ནང་ལ་གསལ་པོ་ཡོད་རེད། ད་གྲོས་མོལ་སླར་གསོ་ཐུབ་ཡོད་མ་རེད། ད་འདི་གསལ་པོ་གསལ་རྐྱང་རེད། གྲོས་མོལ་སླར་གསོ་བྱེད་དགོས་ཡས་འདི་གལ་ཆེ་ནང་ནས་དོན་ཆེ་རེད། ད་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། འདི་བྱས་པ་ལ། གྲོས་མོལ་སླར་གསོ་ཡོང་བ་ཡིན་ན་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡང་ང་ཚོའི་ད་བོད་དོན་དཀའ་རྙོག་འདི་ཚད་མཐོ་བོ་ཞིག་སླེབས་ཀྱི་ཡོད་རེད་ཟེར། གྲོས་མོལ་སླར་གསོ་མེད་པ་ལ་བརྟེན་ནས་ད་ལྟའི་ཆ་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡང་ང་ཚོའི་བོད་དོན་དཀའ་རྙོག་འདི་ད་ཅིག་ཚད་དམའ་བོ་ཞིག་བརྩི་གི་འདུག་ཟེར། བཀའ་བློན་ཧ་ལམ་ད་དཀའ་རྙོག་མ་བརྩི་མཁན་འདྲ་བོ་དང་། འདི་སེལ་ཚར་བ་ཞིག་ན་སེལ་ཡོད་མ་རེད། ཡིན་ནའི་ད་གྲོས་མོལ་བ་བྱེད་ཀྱི་མི་འདུག་ད་འདི་དཀའ་རྙོག་ཡིན་ས་མ་རེད་བསམ་ཡ་འགྲོ་དེ་འདྲའི་གི་སྣང་བ་སླེབས་བསྡད་ཞུ་རོགས་དང་། དེ་བྱེད་དུས་གྲོས་མོལ་སླར་གསོ་བྱེད་དགོས་གལ་ཆེན་པོ་ཞིག་འདུག་ད་འདི་ལ་ཡག་དངོས་ཤུགས་བརྒྱུད་གསུམ་གྲོས་མོལ་སླར་གསོ་བྱེད་ཀྱི་ལབ་ཡོད་མ་གཏོགས་ངས་ད་རིང་ད་ལྟ་བར་དུ་བྱུང་མ་མྱོང་གསར་པ་དེ་འདྲ་བྱེད་ཀྱི་ལབ་ཡོད་མ་རེད། བཀའ་ཤག་གོང་མའི་སྐབས་ལ་ཡ་ཐེངས་དགུ་འདུག་ཟེར་ནས་གྲོས་མོལ་བྱུང་བ་རེད། ད་འདི་སླར་གསོ་བྱེད་ཀྱི་ཡིན་ཟེར་ཏེ་བྱེད་ཐུབ་ཀྱི་ཡོད་བསམ་པའི་གི་བྱེད་ཐུབ་ཀྱི་རེད་བསམ་པའི་གི་ངས་གི་ཅིག་གདེང་ཚོད་ཡོད་ཞུ་གི་ཡོད་འདི། གང་ཡིན་ཟེར་ན་ཁོ་བྱེད་སྟངས་བྱེད་ལུགས་ཅིག་དགོས་ཀྱི་རེད། འདི་གཞི་བཟུང་བྱས་བྱས་པ་ཡིན་ན་ཨ་ནི་བྱེད་ཡ་ཡོད་པ་རྒྱ་མི་ཁོ་རང་ཚོ་ཡིན་པ་ཡིན་ན་བྱེད་འདོད་ཡོད་རེད་བསམ་གྱི་འདུག་འདི། གང་ཡིན་ཟེར་ན་ཁོ་མི་ལ་མི་དགོས་ཁ་མཆུ་དང་ཤིང་ལ་མི་དགོས་འཛེར་བ་རེད། གང་ལྟར་ཅིག་རྙོག་དྲ་སུ་གང་ཞིག་དགོས་ཀྱི་ཡོད་མ་རེད། འདི་གང་ཡིན་ཟེར་ན་དེ་འདྲའི་ཐོག་ནས་ཨ་ནི་སྤྱིར་བཏང་གི་རྒྱ་མིའི་གི་འགྲོ་སྟངས་ཆ་ནས་བྱས་ན་གྲོས་མོལ་བྱེད་མཁན་དེ་ག་དུས་ཡིན་ན་བྱེད་བསྡད་ཀྱི་རེད། དཔེར་ན་རྒྱ་གར་གྱི་ད་ལྟ་ས་མཚམས་རྙོག་དྲ་ཡོད་མ་62་ད་ལྟ་བར་དུ་ཅིག་གྲོས་མོལ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ལམ་སང་ཐག་ཆོད་དེ་གལ་ཡོད་མ་རེད། གང་རྒྱལ་ཁབ་ཅིག་གི་རྩོད་རྙོག་ཡིན་དུས་གང་ཡིན་ན་གྲོས་མོལ་སླར་གསོ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་འདུག་ལྷག་པར་དུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་འདིའི་ཐོག་ལ་བལྟས་ཡོང་དུས་སྒང་ལ་ཡ་ཨ་ནི་གྲོས་མོལ་སླར་གསོ་བྱས་རྗེས་གང་མགྱོགས་མགྱོགས་ཀྱི་གནས་ཚུལ་དེ་སེལ་དགོས་ཀྱི་འདུག་ཟེར་བ། ཨ་ནི་སེལ་བྱས་ནས་ང་ཚོ་ཅིག་བོད་ནང་ལ་ཅིག་རང་དབང་ཐོབ་ཐབས་འབད་བརྩོན་བྱེད་དགོས་ཀྱི་འདུག་ད་ལྟའི་ཆར་ད་དུས་ཚོད་ཞིག་ལ་མི་འདུག་དུས་ཚོད་དཔེ་ཛ་དྲག་ཐུག་བསྡད་འདུག་ཨ་ནི་ཅིག་ཡང་དུས་ཚོད་མང་པོ་ཞིག་འགོར་རྗེས་བོད་རྒྱ་ཡུལ་ལ་བསྒྱུར། ཨ་ནི་ཅིག་མི་ཡིན་ནའི་རེད། སྐད་ཡིག་ཡིན་ནའི་རེད། ད་ཅིག་ཁོར་ཡུག་ཡིན་ནའི་ཚང་མ་དེ་བསྒྱུར་ཚར་བ་ཡིན་ན། ང་ཚོ་དེ་ཅིག་རང་སྐྱོང་ལྗོངས་མང་པོ་རང་བཙན་ཐོབ་པ་ཡིན་ན་ཨ་ནི་གང་དེ་ཆོས་གལ་ཡོད་མ་རེད། ང་ཚོ་དེ་ནས་མི་འབུམ་གཅིག་ཕ་གིར་འགྲོ་ལམ་སང་བཟོ་ཐུབ་ཡ་གལ་ཡོད་མ་རེད། ད་དོན་དག་རྡོག་རྡོག་དེ་བོད་ལ་ཡ་མི་ས་ཡ་ལྔ་དྲུག་ལྷག་དེ་འདི་ཡིན་ཅིག་བདེ་བ་སྡུག་བསྔལ་ཆེད་དུ་གྲོས་མོལ་སླར་གསོ་དེ་འཕྲལ་དུ་བྱས་བྱས་ནས་ག་ཚོད་བོད་དོན་བདེན་མཐའ་སེལ་ཐུབ་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་འདུག་བཀྲ་ཤིས་དབང་འདུས་ལགས་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རང་ཉིད་ཀྱི་མི་ཚེའི་ནང་མིག་དཔེ་འཛིན་ས་གཅིག་པུ་དེ་ལ་ངོས་འཛིན་གནང་གི་ཡོད་པ་དང་། ཁོང་རྩ་བའི་དབུ་མའི་ལམ་གྱི་ལངས་ཕྱོགས་ཐོག་མདུན་སྐྱོད་གནང་གི་ཡོད་ཀྱང་། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་མ་འོངས་ལངས་ཕྱོགས་འཛིན་རྒྱུ་ཡིན་སྐོར་གསུང་གི་འདུག་དབུ་མའི་ལམ་ནས་སེལ་གྱི་ཡིན་ཟེར་ནས་གལ་ཞུས་མེད་ཅེས་དང་། ངས་ག་རེ་ཞུ་དགོས་ཟེར་ན། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་རེད་བ། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་ན་འདི་ལ་ཡ་ནི་ང་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཏེ། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གསུང་གི་ཡོད་ན་འདི་ལ་དབུ་མའི་ལམ་ཤར་བསྐྱོད་བྱེད་ཡ་ཡིན། སང་ཉིན་རྒྱལ་བ་རིན་པོ་ཆེ་གིས་རང་བཙན་གསུང་གི་ཡོད་ན་འདི་ལ་ང་ཤར་བསྐྱོད་བྱེད་ཡ་ཡིན། རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་གི་འདི་གཞིར་བཟུང་ཨ་ནི་ངས་ཀྱི་ཐབས་ཤེས་བྱེད། སྤྱིར་བཏང་ནས་ད་ལྟའི་ཆ་ལ་ཡ་གྲོས་མོལ་ཅིག་གི་སླར་གསོ་ཐུབ་པ་ཡིན་ན་འདི་སྐབས་སུ་བབས་པའི་ད་ལྟའི་ཆ་ལ་ཡ་སྲིད་སྐྱོང་སུ་ཡིན་པ་ཡིན་ན་འདི་གི་ཨ་ནི་ཅིག་གི་ཁོ་རང་རང་གི་ལྟ་གྲུབ་འཁྱེར་བྱས་སྲིད་བྱུས་འཁྱེར་ནས་ལས་ཀ་བྱེད་ཡ་གལ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ང་ཚོ་དམངས་གཙོའི་ལུང་པ་རེད། ཨ་ནི་ད་ལྟའི་སྐབས་སུ་བབས་པའི་གི་ང་ཚོ་བོད་གཞུང་གི་སྲིད་བྱུས་འདི་དབུ་མའི་ལམ་རེད། འདི་མི་གཅིག་གཉིས་གཅིག་གིས་བཟོ་བཞག་པ་གལ་མ་རེད། འདི་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་མང་མོས་ཐག་གཅོད་འོས་བསྡུ་བྱས་ནས་གཏན་འབེབས་བྱས་བཞག་པ་རེད། འདི་སྒང་ལ་ཡ་ཨ་ནི་གྲོས་ཚོགས་ལ་གཏན་ལ་ཕབ་པའི་སྲིད་བྱུས་ཆགས་བསྡད་ཡོད་རེད། འདི་ཐོག་ལ་འགྲོ་ཡ་རེད། ད་ཡིན་པ་ནི་ཁོ་འདི་འགྱུར་བ་བཏང་ཡ་མེད་རྒྱུ་དེ་འདྲ་གལ་མ་རེད། རྡོ་ལ་རི་མོ་བྲིས་བཞག་རྒྱུ་དེ་འདྲ་གལ་མ་རེད། འདི་ཁོ་མི་མང་གི་བསམ་ཚུལ་སླེབས་པ་ཡིན་ན་ཁོ་འགྱུར་བ་འགྲོ་སྲིད་པ་རེད། འགྲོ་ཡ་ཡོད་པ་ཞིག་རེད་ཟེར་འདི་ཞུ་གི་ཡོད། ད་ཡིན་ན་ད་ལྟའི་སྐབས་སུ་བབས་པའི་གི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་ནས་ཅིག་བོད་དོན་བདེན་མཐའ་ཅིག་འདི་སེལ་ཡ་འབད་བརྩོན་བྱས་རྗེས་སེལ་ཡ་ཡོད་པ་ཞིག་ན་འདི་དབུ་མའི་ལམ་ནས་ནི་ཐབས་ལམ་ཐོག་ནས་སེལ་ཐུབ་རེ་བ་ཡོད། གང་འདི་ནི་ཕྱོགས་གཉིས་ཀ་ལ་ཡ་གཉིས་ཕན་གྱི་ནི་ཐབས་ལམ་ཅིག་ཡིན་གསུང་གི་ཡོད་རེད་བ། འདི་ཕྱོགས་གཅིག་ལ་མིན་དུས་སྒང་ལ་ཡ་དེ་འདྲས་ཀྱི་ཐབས་ལམ་ཅིག་ཐབས་ཤེས་བྱས་པ་ཡིན་ན་ཨ་ནི་ཅིག་སེལ་ཡ་ཡོད་བསམ་འདི་རེ་བ་རྒྱབ་དགོས་རེད་ཞུ་གི་ཡོད་ངས། རེད། ད་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་བ། ད་གཞིས་ཆགས་ཁག་ནང་ལ་ཡ་མི་གནས་ཆེད་དུ་གཞིས་ཆགས་ནང་ལ་ཡ་འཛུགས་སྐྲུན་ལས་གཞི་བཙུགས། གཞིས་ཆགས་ཁག་དེ་ཚོ་ཨ་ནི་ཅིག་ལྷག་པར་དུ་སྦེལ་ཀོབ་པའི་ཅིག་མོན་གྷོ་དང་གཉིས། མན་སྤར་དང་གསུམ། ར་ཝང་ལ་དང་བཞི། མེའོ་དང་ལྔ། ལ་དྭགས་དང་དྲུག་དེ་ཚོའི་ནང་ལ་ཨ་ནི་དཔེ་དེ་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་བཟོ་ཐུབ་པ་ཡིན་ན། ཨ་ནི་ལས་མེད་ཚོ་ལས་ཀ་མང་པོ་ཞིག་རང་བཞིན་ཐོབ་ཡོང་གི་རེད། འདི་ནང་ཡུལ་སྐོར་སྤྲོ་འཆམ་པ་གི་བསྟི་གནས་ཆགས་པ་ཡིན་ན་མི་མང་པོ་སླེབས་ཡོང་གི་རེད། འདི་ཚོ་ལ་དགོས་མཁོ་མང་པོ་ཞིག་སྒྲུབ་དགོས་ཀྱི་རེད། དེ་ཚོ་གི་རང་བཞིན་གྱིས་ནི་ཅིག་གི་གང་ཟེར་ན། ལས་མེད་ཚོ་ལ་ལས་ཀ་སྤྲད་ཡིན་ཟེར་ན་འཆར་གཞི་གཅིག་ནང་ལམ་སང་འགྲོ་ཐུབ་ཡ་གི་ཡོད་མ་རེད། ཁ་ཤས་ཀྱིས་ཀོལ་སེན་ཊར་བཟོས་རྗེས་ཚང་མ་ལས་མེད་ཚང་མ་ལས་ཀ་བཟོ་ཐུབ་ཡ་གི་ཡོད་མ་རེད། ད་འདི་འདྲ་བོ་གི་འཆར་གཞི་མང་པོ་ཞིག་བཟོ་དགོས་རེད་ཟེར་བ། ཨ་ནི་ཅིག་བཟོ་གྲྭ་གཅིག་བཙུགས་ནས་ལས་མེད་ཚང་མ་དེ་ཡོང་གི་ཡོད་མ་རེད། ད་འདི་ནང་ལ་ཡ་ཅིག་གི་མི་མང་པོ་ཅིག་ལ་ཡ་ཨ་ནི་ཅིག་གི་འཛུགས་སྐྲུན་ལས་གཞི་བཙུགས་ཡ་རེད། ཨ་ནི་ཅིག་གི་འདི་འདྲའི་གི་ཁོར་ཡུག་བཟོས་རྗེས་འདི་ནང་ལ་ཚོང་གི་བསྟི་གནས་མང་པོ་ཡོད་ན། ཚོང་རྒྱབ་མཁན་དང་འདི་འོག་ལས་ཀ་བྱེད་མཁན་མང་པོ་དགོས་ཡོད་དུས་གང་ཁོ་རང་བཞིན་གྱི་མི་མང་པོ་ཅིག་ལ་ལས་ཀ་ཐོབ་འགྲོ་གི་རེད། དེ་འདྲ་སོང་ཙང་ད་གཞིས་ཆགས་ནང་ལ་ཡིན་ན་འཛུགས་སྐྲུན་གྱི་ལས་གཞི་ཡིན་ནའི་རེད། ད་ཅིག་ཁོར་ཡུག་འདི་འགྱུར་བ་ཞིག་བཏང་ཕྱིན་འགྲོ། དཔེར་ན་ངས་ག་རེ་ལབ་དགོས་ཟེར་ན། ང་ཚོའི་གཞིས་ཆགས་འདི་ཚོ་ད་ལྟ་ངས་མིང་འབོད་བྱས་པ་འདི་ཚོ་དཔེར་ན་སྦེལ་ཀོབ་ནང་ལ་ཡ་ཉི་མ་རེ་རེ་ལ་ཡ་ཡུལ་སྐོར་སྤྲོ་འཆམ་པ་མི་4000་5000་བར་སླེབས་ཀྱི་ཡོད་རེད་མ་མཐའ་གི། ཨ་ནི་གུང་སེང་སྐབས་ལ་ཡ་མི་100000་བརྒལ་གྱི་ཡོད་རེད། ད་དེ་འདྲའི་ནང་ལ་ཡ་ང་ཚོས་ད་ལྟ་ཁོ་ཚོའི་གི་ཨ་ནི་ཁེ་ཕན་ལེན་ཐུབ་མི་འདུག་ང་ཚོའི་གི་སྒྲིག་འཛུགས་ངོས་ནས་འདི་ཐོག་ལ་ཡ་སྲིད་བྱུས་གང་ཡང་ཡོད་མ་རེད། ད་ ད་དེ་མི་ཚང་ཁ་ཤས་ཅིག་འདུག་བ། ཚོང་ཁང་འདྲ་ཁ་ཤས་ཡོད་རེད་མ་གཏོགས་ཅིག་ད་དཔེར་ན་ང་ཚོ་ས་ཆ་གཞན་པ་དེ་ཚོ་བལྟས་པ་ཡིན་ན། མ་སུ་རི་བལྟས་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་ཡོང་ཡ་ཆེད་དུ་ཁོང་ཚོ་གི་གཞུང་རང་གིས་ཨ་ནི་དཔེ་དེ་ག་ཚོད་བཟོ་གི་འདུག་རོ། གར་ཌེན་མེད་ས་ལ་གར་ཌེན་བཟོས། ཨ་ནི་དེ་ལྡུམ་ར་མེད་ས་ལ་ལྡུམ་ར་བཟོས། ཨ་ནི་རྒྱུག་ཆུ་མེད་ས་ལ་རྒྱུག་ཆུ་བཟོས་ཡ་རེད། དཔེར་ན་སི་ཀིམ་ནང་འདུག་པ་ཡིན་ན་སྟོན་པ་སྐུ་དེ་འདྲ་བཞེངས་ནས་དཔེ་སྒོར་མོ་ཀུ་རོ་བརྒྱ་སྐོར་མང་པོ་དེ་འདྲ་འགྲོ་སོང་བཏང་བྱས་སྟོན་པ་སྐུ་བཞེངས་རེད། གུ་རུ་སྐུ་བཞེངས་བྱས་ད་དེ་ཚོ་བཟོས་ཡོང་དུས་སྐབས་ཨ་ནི་མི་མང་པོ་ཞིག་དེར་སླེབས་ཡོང་གི་རེད། མི་མང་པོ་ཞིག་སླེབས་ཡོང་དུས་མི་དེ་ཚོ་ལ་ཡང་དགོས་མཁོ་མང་པོ་ཞིག་ཡོད་རེད། དེ་ནང་བཞིན་ཚོང་རྒྱབ་ཡ་ཡིན་ན་ཟ་ཁང་ཡ་མགྲོན་ཁང་ད་དེ་མང་པོ་ཞིག་དགོས་ཀྱི་རེད། ད་དེ་ཚོ་ཨ་ནི་དེ་ཟུར་དེ་རྒྱབ་ཡོང་དུས་སྐབས་ཨ་ནི་མི་མང་པོ་ཅིག་དེ་ནང་ལ་རང་བཞིན་གྱིས་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་རེད། ལུང་པ་ཁོ་རང་ལ་ཡང་དཔལ་འབྱོར་སླེབས་ཡོང་གི་རེད། དེ་འདྲས་ཀྱི་ཁོར་ཡུག་བསྐྲུན་དགོས་ཀྱི་འདུག་བསམ་བྱུང་། ཨ་ནི་ད་བཀྲ་ཤིས་དབང་འདུས་ལགས་ཀྱིས་མ་འོངས་ཕྱི་འབྲེལ་སྲིད་བྱུས་ཐོག་ལ་ཡང་འཆར་གཞི་ག་རེ་ཡིན་ན། རེད། ད་ཕྱི་འབྲེལ་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་ང་ཚོའི་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚད་དམའ་པོ་ཞེ་པོ་ཅིག་ངས་འདུག་བལྟས་དུས་སྒང་ལ་ཡ་འདི་ག་རེ་ཟེར་ན། ང་ཚོ་སྐབས་གཅིག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་400་དང་500་ཡོད་ལབ་ཀྱི་ཡོད་རེད། ཨ་ནི་རྒྱ་གར་ད་མ་རེད། ད་ཕྱི་རྒྱལ་ནང་ལ་ཡ་ཨ་ནི་དེ་ངོ་རྒོལ་དེ་འདྲ་བྱེད་པ་དང་བོད་དོན་ལས་འགུལ་སྤེལ་བའི་སྐབས་ལ་ཡ། ཨ་ནི་དཔེ་དེ་ཕྱི་རྒྱལ་མི་རིགས་སྣེ་ཁྲིད་བྱས་འདི་བར་ལ་མི་100་སྐོར་དང་ཅིག་1000་སྐོར་དེ་འདྲས་ཀྱི་ཨ་ནི་ལས་འགུལ་ཤུགས་ཆེན་མང་པོ་སྤེལ་བ་རེད། ད་ཕྱིས་སུ་འདས་པའི་ལོ་ཁ་ཤས་ནང་མར་བལྟས་པ་ཡིན་ན་དེ་ལས་འགུལ་དེ་འདྲ་ཞེ་དྲག་མཐོང་ཡ་མི་འདུག་ད་ལས་འགུལ་འདི་སྤེལ་གྱི་འདུག་འདི་ཚོ་ང་ཚོ་བོད་པ་མི་མང་པོ་སླེབས་ཡོད་དུས་ཁོང་ཚོ་རྣམ་པ་ཚོས་ཀྱི་ལས་འགུལ་སྤེལ་གྱི་འདི་ནང་ལ་ཡ་ཕྱི་རྒྱལ་མི་རིགས་ག་ཚོད་འདུག་ལྔ་དང་10་འདུག་ད་ཅི་གྲངས་ཀ་འདི་འདྲས་རེད། འདི་འདྲས་སོང་ཙང་མ་འོངས་པ་ལ་ཡ་ང་ཚོས་ཀྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་སླར་གསོ་དང་གསར་བཟོ་བྱེད་བཞིན་འགྲོ་བ་ཨ་ནི་ལས་གཞི་ཤུགས་ཆེན་སྤེལ་དགོས་འདུག་དེའི་ཐོག་ནས་ཨ་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་བཟོ་སླར་གསོ། གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་ཨ་ནི་ཅིག་གྲོས་ཆོད་བཞག་ཡ་རེད་བ། རྒྱལ་ཁབ་སོ་སོའི་ནང་ལ་ཡ། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཅིག་གི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔོན་རིགས་ཚོ་རྒྱ་མི་དཔོན་རིགས་ཐུག་པའི་སྐབས་ལ་ཡ། ད་སྔོན་མ་ཡིན་ན་ག་རེ་རེད་ཟེར་ན་ནུབ་ཕྱོགས་རྒྱལ་ཁབ་དཔོན་རིགས་ཚོ་རྒྱ་མི་མ་ཐུག་རྒྱ་མི་དཔོན་རིགས་ད་ཅིག་མ་ཐུག་གོང་ལ་ཡ། ཁོ་རང་ཐུག་འཕྲད་ད་ཚོང་ཐོག་ཡིན་པ་ཡིན་ན་ག་རེ་ཤུགས་ཆེ་ད་ཚོང་ཐོག་ལ་ཡ་ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད། ཨ་ནི་བོད་དོན་གླེང་གི་དོན་དུ་བཤད་ཡ་དང་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་གླེང་གི་དོན་དུ་བཤད་བྱས་ནས་ཁོ་རང་ཚོ་ལ་ཁེ་ཕན་རག་གི་ཡོད་རེད་ལ་ང་ཚོ་ལ་ཁེ་ཕན་མང་པོ་རག་བསྡད་ཡོད་རེད། བྱས་ན་འདི་ང་ཚོ་སླར་གསོ་གསར་བཟོ་བྱས་ནས་འདི་ལས་འགུལ་དེ་ང་ཚོ་མུ་མཐུད་འགྲོ་ཐུབ་པ་བྱེད་དགོས། ད་ལྟའི་ཆ་ལ་ཡ་དེ་རེད། ད་འདས་པའི་ནང་ལ་ཡ་གཞིས་ལུས་བོད་མི་ཚོ་ལ་ཡ་ཅིག་འཕྲལ་སེལ་གྱི་རང་དབང་། ལྷག་པར་དུ་ད་ཅིག་ཤེས་ཡོན་ཐོག་ཡིན་ན་རེད། དཔལ་འབྱོར་ཐོག་ཡིན་ན་རེད། ཁོར་ཡུག་ཐོག་ཡིན་པ་ཡིན་ན་རེད། འཕྲོད་བསྟེན་ཐོག་ཡིན་པ་འདི་འདྲའི་ཏིས་རག་བསྡད་པ་འདི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཨ་ནི་international pressure ལབ་ཀྱི་རེད། ད་ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་ཐོག་ནས་ཨ་ནི་རག་བསྡད་པ་ཞིག་རེད། ལྷག་པར་དུ་ཨ་ནི་ད་ལྟ་ཅིག་ཆབ་སྲིད་བཙོན་པ་མང་པོ་ཞིག་ང་ཚོ་གློད་གྲོལ་བཏང་ཐུབ་པ་མ་ཚད་ཀྱི་ཨ་ནི་རང་དབང་ལུང་པར་གདན་འདྲེན་ཞུ་ཐུབ་པ་དེ་ཚོ་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་ཐོག་བྱུང་བསྡད་པ་རེད་ཟེར། དེ་འདྲ་སོང་ཙང་ད་ང་ཚོ་འདི་ཨ་ནི་ཤུགས་ཆེན་པོ་བཟོ་དགོས་གལ་ཆེན་པོ་ཞེ་པོ་འདུག་ལྷག་པར་དུ་ད་འདི་འདྲའི་མེད་པ་ལ་བརྟེན་ནས་ད་ལྟའི་ཆ་ཉེ་ཆར་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཨ་ནི་ཅིག་སྲོག་སྐྱབས་མ་ཐུབ་འདས་གྲོངས་ཕྱིན་པ་དེ། ད་ད་ལྟའི་ཆ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་གནོན་ཤུགས་དེ་ཤུགས་ཆེན་པོ་མེད་པ་ལ་བརྟེན་ནས་ངེད་ཀྱིས་ནི་ང་ཚོ་སྐྱབས་ཐུབ་པ་མ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་མ་འོངས་པ་འདི་ཨ་ནི་ད་ལས་འགུལ་དེ་ཤུགས་ཆེན་པོ་ཞེ་པོ་ཞིག་སྤེལ་བྱས་ང་ཚོ་ག་དུས་མི་དང་མི་འབྲེལ་བ་དེ་ཨ་ནི་འབྲེལ་བ་དེ་བཞག་དགོས་འདུག་སྟེ། ག་དུས་དགོས་རན་ག་དེར་གཞི་ནས་འབོད་སྐུལ་ཞུ་བ་མ་ཡིན་པར་བ། ག་དུས་ཡིན་ནའི་ང་ཚོ་འབྲེལ་བ་དེ་མུ་མཐུད་ནས་བཞག་ཨ་ནི་ང་ཚོའི་གནས་ཚུལ་ཡིན་ནའི་ཁོང་ཚོ་ལ་ཡ་མུ་མཐུད་ནས་སྤྲད་དེ་ཅིག་ཡོད་རེད་བ། དེ་དགོས་མ་གཏོགས་ཅིག་ང་ཚོ་ཅིག་ཐུག་པའི་སྐབས་ལ་ཨ་ནི་ཅིག་པར་འདྲ་བོ་བརྒྱབ་དེ་ནས་ཡང་ཅིག་ལས་ཀ་ཅིག་དགོས་རེད་འདུག་གཞི་ནས་ང་ཚོ་འབྲེལ་བ་བྱེད་ཀྱི་འདུག་བ། ད་རྒྱ་གར་ནང་ཡིན་ན་ང་ཚོ་དེ་འདྲ་བྱེད་དགོས་རེད། ཨ་ནི་ཅིག་ཕྱི་རྒྱལ་དེ་བས་ན་ང་ཚོ་ཁོང་ཚོ་དགོས་པའི་སྐབས་མ་ཡིན་པ་རེད་བ། ག་དུས་ཡིན་ན་ང་ཚོ་མུ་མཐུད་ནས་འབྲེལ་བ་བཞག་དེ་བྱ་ཐུབ་པ་ཡིན་ན་ཨ་ནི་ཁོང་ཚོའི་རང་བཞིན་གྱི་ཁོང་ཚོའི་གི་སེམས་ཤུགས་ཡིན་ནའི་རེད། ཁོང་ཚོའི་གི་ཨ་ནི་དེ་རྒྱུན་གནས་ཐུབ་ཀྱི་རེད། ང་ཚོའི་ལས་ཀ་ག་རེ་བྱས་ནས་རྒྱུན་གནས་ཐུབ་པ་ཞིག་བཟོ་དགོས་འདུག་བསམ་གྱི་ཡོད། རེད། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་དོལ་རྒྱལ་ཁ་ལ་འཁྱེར་ནས་ཨ་ནི་ཅིག་རྒྱ་མི་རྒྱུག་ཁྱི་ཆགས་བྱས། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡས་དེ་ད་ང་ཚོ་དཀའ་ངལ་ཆེན་པོ་རེད། འདི་ནང་བཞིན་གྱི་འདི་དཀའ་ངལ་འདི་ད་འདི་ནང་ལ་ཡ་ལྷག་པར་དུ་ད་བོད་མི་མཉམ་ཞུགས་བྱེད་མཁན་འདི་ད་འདས་པའི་ངའི་ལོ་གཉིས་གསུམ་མ་ཕྱི་མིག་བལྟས་བསྡད་པ་ཡིན་ན་མི་མང་འགྲོ་ནང་ལ་ཡ། 2012་དེ་བ་ཡིན་པ་ཡིན་ན་ད་ཅིག་སྔོན་མ་ད་ལྟ་མི་རེ་ཟུང་མ་གཏོགས་ཡོད་མ་རེད། ཁོ་རང་ཚོ་འགོ་ཁྲིད་ཁ་ཤས་ཤིག་ད་ཕྱིས་སུ་ད་ཅིག་2013་14་ནང་ལ་ད་ཅིག་མི་ཁ་ཤས་ཁ་ཤས་ཐོན་ཡོང་གི་འདུག་ད་དེང་སང་ཅིག་ལོ་གཞོན་གཞོན་དེ་འདྲ་ཐོན་ཡོང་། ད་འདི་ང་ཚོ་མ་འོངས་པ་ལ་ཡ་ཁོང་རྣམ་པ་ཚོ་ད་100%ཐམ་པ་ད་ཅིག་མགོ་སྐོར་བསླུ་བྲིད་དང་ཨ་ནི་དཔལ་འབྱོར་ཐོག་ནས་ག་འདྲས་ཟེར་ནས་ད་ང་ཚོ་འདི་ན་ཚུད་འགྲོ་གི་ཡོད་ན་གཞན་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་གི་འདི་འདྲའི་མཚན་སྨད་ཞུ་ཐུབ་ཡ་དེ་འདྲ་ང་ཚོ་གི་བསམ་ལས་འདས་པ་རེད་འདུག་ད་དེ་འདྲ་ཡིན་དུས་ཀ་ད་འདི་ཚོ་རིགས་འདི་ཚོ་ད་ང་ཚོ་ཚུར་འགུག་ཐབས་ལ་ཡ་འབད་བརྩོན་བྱེད་དགོས་ཀྱི་འདུག་ག་ཁོ་རང་ཚོ་མི་རེད། དེ་ཚོ་མགོ་སྐོར་བསླུ་བྲིད་པ་ཚུད་འགྲོ་གི་ཡོད་རེད་མ་གཏོགས་ཅིག་གཞན་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་དེ་ཚོ་ད་དངོས་གནས་ཅིག་གི་ལས་དོན་དངོས་སུ་བྱེད་ཡ་ཕར་བཞག་སེམས་བསམ་ཐུབ་ཀྱི་མི་འདུག་ང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་ད་འདི་འདྲའི་གི་གནས་སྟངས་དེ་འདྲ་ཁོ་ཚོ་དཔེ་དངོས་སུ་ཐོན་ཡོང་ཡ་དེ་100%ཐམ་པ་ད་འདི་འོག་ལ་ཡ་དཔེ་དེ་ད་ཅིག་གི་ལས་འགུལ་ཤུགས་ཆེན་པོ་དེ་ཚོ་ང་ཚོ་མི་རེ་རེ་ལ་མེད་ནས་ཅིག་བསླབ་བྱ་སློབ་གསོ་རྒྱབ་བྱས་ནས་ཁོ་རང་ཚོ་གཉེན་ཉེ་འབྲེལ་སྤུན་ཀྱག་དེ་ཚོ་བརྒྱུད་ནས་དེ་ཚོ་ད་འདི་ཅིག་ཚེ་འདི་ཕྱི་གཉིས་གང་ལྟར་གང་བྱེད་ཅིག་གི་ རྒྱུ་ནོར་ལོངས་སྤྱོད་གཅིག་པུ་ལ་ལྟ་ཡ་མ་རེད་ཟེར་དེ་ཚོ། ད་ཅིག་ལས་རྒྱུ་འབྲས་གང་ཅིའི་ཐོག་ནས་དེ་འགྲིག་གི་མ་རེད། དེ་ཚོ་ཨ་ནི་ཅིག་ང་ཚོ་ཚུར་ལ་ཡ་འགུག་ཐབས་ཀྱི་འབད་བརྩོན་བྱེད་དགོས་འདུག་བསམ་གྱི་འདུག་དེ་ཚོ། དེ་ཚོ་རིགས་དེ། ལགས་སོ། ལགས་སོ། འགུག་ཐབས་ལ་ཡ་དམིགས་བསལ་འཆར་གཞི་དེ་འདྲ་གང་ཡོད་ན། བྱས་ཙང་ད་ཁོ་རང་ཚོ་ལ་ཡ་གཉེན་ཉེ་འབྲེལ་གྲོགས་པོ་གྲོགས་མོ་དེ་འདྲ་ཅིག་ཕ་མ་སྤུན་ཀྱག་དགེ་རྒན་ཡོད་རྒྱུ་རེད། མང་པོ་ཡོད་རེད་བ། ད་དེ་ཚོའི་བརྒྱུད་ནས་རེད་བ། དེ་ཚོའི་བརྒྱུད་ནས་ང་ཚོ་ཁ་ཐུག་འགྲོ་བྱས་ད་ཁྱེད་རང་འདི་ཚུར་བྱེད་དགོས་རེད། ད་ང་ཚོས་སུས་ནས་ལབ་ཡོང་། དེ་ཚོའི་བརྒྱུད་ནས་བྱས་ད་ང་ཚོས་ཁོ་ཚོ་སྔོན་མ་2008ལོ་ལ་ཡ་ཨ་ནི་ཅིག་དོལ་རྒྱལ་རྙོག་དྲ་བྱུང་བསྡད་པའི་སྐབས་ལ་སེ་ར་སྨད་ལ་ཡ་ད་ང་དེ་དུས་སྦེལ་ཀོབ་ས་གནས་འགོ་འཛིན་རེད། ད་ཐོག་མར་ང་ཚོ་དཀའ་ངལ་ཞེ་པོ་བྱུང་རེད། མོན་གྷོ་ལ་ཡ་ཤར་རྩེ་ནང་ལ་ཡ་དཀའ་ངལ་དེ་ཙམ་བྱུང་ཡོད་མ་རེད་ལབ་འགྲིག་གི་རེད། ད་དཔལ་འབྱོར་ཐོག་ནས་དཀའ་ངལ་དེ་བྱུང་རེད་མ་གཏོགས་ཅིག་དངོས་སུ་དཀའ་ངལ་བྱུང་ཡོད་མ་རེད། ད་སེ་ར་སྨད་ལ་ཡ་ཨ་ནི་དཀའ་ངལ་ཤུགས་ཆེན་པོ་བྱུང་རེད། དཀའ་ངལ་དེ་ག་རེ་བྱུང་རེད་ཟེར་ན་ཨ་ནི་ཅིག་ཁ་དང་ཁ་སྤུ་དབྱེ་བ་སྤེལ་ནས་ཨ་ནི་རྒྱུ་དཔལ་འབྱོར་བགོ་བཤའ་རྒྱག་དགོས་ལབ་དུས་བགོ་བཤའ་འདི་ལེན་གྱི་མེད་ཟེར། ང་ཚོ་སྐྱིད་ནི་སྐྱིད་མཉམ་སྡུག་ནི་སྡུག་མཉམ་མཉམ་དུ་བསྡད་ཀྱི་ཡིན་ལབ་བྱས་ཨ་ནི་ཨུ་ཚུགས་མཐའ་ལ་བསྐྱལ་ནས་ཨ་ནི་ཅིག་སེ་ར་སྨད་ཀྱི་འདུ་ཁང་དང་ཆོས་ར་དང་ཨ་ནི་སྨན་ཁང་དང་སློབ་གྲྭ་ཟ་ཁང་སོགས་ཚང་མ་ཅིག་ཟླ་བ་གཉིས་ལྷག་སྒོ་རྒྱག་དགོས་བྱུང་རེད། ཡིན་པ་མཐའ་མ་ད་ང་ཚོས་ཡར་མར་བསླབ་བྱ་རྒྱབ་རྒྱབ་བྱས་ནས་ནི་སྐབས་དེ་དུས་ཀྱི་སྤོམ་ར་ཁང་ཚན་སྤྱི་རྒན་ཟེར་ནས་ད་དོལ་རྒྱལ་ཚོགས་པའི་སྐབས་དེ་ཚོགས་གཙོ་རེད། ཁོ་རང་ཚུར་བཀུག་ཐུབ་བྱས། ད་ཁོ་རང་ནི་དོལ་རྒྱལ་བསྟེན་ཡ་མཚམས་འཇོག་བྱེད་ཀྱི་ཡིན་ཟེར་བྱས། ནི་འདི་མཉམ་དུ་ལ་ཡ་མི་120ཚུར་སླེབས་པ་རེད། ཁོ་རང་མཉམ་དུ་ལ། སྤོམ་ར་ཁང་ཚན། བྱས་ད་འདི་ཚོ་ཅིག་བསླབ་བྱ་སློབ་གསོ་དང་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན་གཞན་འདི་སྔོན་ཟླ་བ་ཁོ་རང་དམ་འབུལ་མ་ཞུས་སྔོན་ལ་ཟླ་བ་གཅིག་གཉིས་ནང་ལ་ང་ཚོ་ཐུག་བསྡད་དུས་སྒང་ལ་དཔེ་དེ་དུས་ནས་ཅིག་གི་འཁྲུག་པ་ཤོར་ཤོར་དེ་འདྲ་སྐད་ཆ་རེད་བ། མདུན་ལ་བསྡད་ཞོར་ནས་སྐད་ཆ་བཤད་སྟངས་དང་དེ་ཚོ་ད་ཡིན་པ་ནས་ཁོ་ཡང་ཅིག་མི་ཟེར་མཁན་དེ་ཁོ་སེམས་རེད་བ། ཚང་མ་རེད་བ། སེམས་དེ་འགུག་ཐབས་ཐབས་ལམ་འཚོལ་བ་ཡིན་ན་འགུག་ཐབས་འདུག་ཟེར་ཏེ། ཡང་ན་ཁོ་རང་ཚོས་ཅིག་ཁོ་རང་ཚུར་དམ་འབུལ་ཞུས་པ་ནང་བཞིན་མི་120ཚུར་སླེབས་པ་རེད། དེ་འདྲའི་གི་ཐོག་ནས་ནི་ཅིག་གི་དངོས་ཤུགས་བརྒྱུད་གསུམ་དང་ཅིག་ཕྱོགས་མང་པོ་ཅིག་ནས་ང་ཚོས་ཐབས་ཤེས་བྱས་བྱས་ནས་དེ་ཚོ་འགུག་ཐབས་བྱས་པ་ཡིན་ན་ལམ་ཁ་དེ་འདྲ་འཚོལ་ཡ་འདུག་ཟེར་དེ་ཚོ་རེད་བ། གང་ཡིན་ཟེར་ན་མཐའ་མ་མི་དེ་བསམ་བློ་དེ་འགྱུར་བ་གཏང་དགོས་པ་རེད། བསམ་བློ་འགྱུར་བ་བཏང་བ་ལ་ཡང་ཁོ་ཅིག་ཐབས་ལམ་མང་པོ་འཚོལ་ཡ་འདུག་ཞུ་གི་ཡོད། ད་ང་ཚོ་རང་དབང་ལུང་པ་ནས་ཡ་ལྷག་པར་དུ་དམངས་གཙོ་ཡང་དག་པའི་ཐོག་ལ་ཡ་གོམ་བགྲོད་བྱེད་ཀྱི་ཡོད་དུས་སྒང་ལ་ཡ། ཨ་ནི་མི་སྒེར་དང་ཚོགས་པ་གི་དེ་ལྟ་གྲུབ་མ་འདྲ་དེ་ཆབ་སྲིད་ཀྱི་ཐོག་ལ་ཡ་དེ་འཁྱེར་ཡ་གི་གོ་སྐབས་དང་སྡིངས་ཆ་དེ་བཀག་ན་འགྲིག་གི་ཡོད་མ་རེད་བསམ་གྱི་རེད་བ། ད་ཡིན་པ་ཡིན་ནའི་ཡང་གཅིག་གི་ཡང་མི་ཁག་ཅིག་གིས་རང་བཙན་ཁ་ལ་འཁྱེར་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་ཏེ་ངས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ཟེར་ཏེ། རང་བཙན་ཁ་ལ་འཁྱེར་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་ཏེ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་བ། དེ་མ་ཡིན་གྱི་ཨ་ནི་གང་ཟག་སྒེར་གྱི་ལྟ་བ་ཡིན་ཟེར་ཏེ་འཁྱེར་ན་འགྲིག་གི་འདུག་ཟེར་བ། ཁོ་གཅིག་བསམ་ཚུལ་མ་འདྲ་ཡོད་པ་ཡིན་ན། ཡིན་པ་ཡིན་ན་ང་ཚོའི་གི་གཞུང་གི་ད་ལྟའི་ལངས་ཕྱོགས་དེ་དབུ་མའི་ལམ་རེད། གྲོས་མོལ་དེ་དབུ་མའི་ལམ་ད་ལྟའི་ཆ་ལ་འདུག་འགྲོ་བསྡད་ཀྱི་རེད་ཟེར་བ་དེ། ཨ་ནི་ད་ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་དེ་གྲོས་མོལ་དེ་ཐོག་ནས་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཐུབ་པ་ཡིན་ན་རྒྱ་ཆེ་མང་ཚོགས་ཡིན་ནའི་དེ་རྒྱབ་སྐྱོར་ཡོད་པ་དེ་ངས་100%ངོས་ལེན་བྱེད་ཀྱི་ཡོད་ཟེར་བ། 99.99གང་ལྟར་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཐའ་མའི་ཐག་གཅོད་དེ་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཞིག་ག་རེ་གནང་བ་ཡིན་ན་དེ་ཐོག་ལ་ཡ་རྒྱབ་སྐྱོར་ཡོད་རེད། ད་ཡིན་ནའི་ཁོ་ལྟ་གྲུབ་འཁྱེར་བ་ཙམ་གྱིས་འདི་རྦད་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་རྒྱབ་སྐྱོར་མེད་པ་དེ་ངས་མཚོན་གྱི་མེད། ཡིན་ནའི་མི་ཁ་ཤས་ཅིག་དེང་སང་ཡང་ཅིག་མཚན་སྨད་ཞུ་ཡས་དེ་བྱེད་པ་ཡིན་ན་འདི་ཡང་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ། དེ་སོ་སོ་ལངས་ཕྱོགས་འཁྱེར་ནས་གཏམ་བཤད་བྱེད་ཀྱི་ཡོད་ན་འདྲ། ལས་འགུལ་སྤེལ་གྱི་ཡོད་ན་འདྲ། ཁོ་ད་ཁྱད་པར་གང་ཡང་མི་འདུག་ཟེར་ཏེ་འདི་དགོས་ཀྱི་འདུག་བསམ་གྱི་ཡོད། ང་ཚོ་དམངས་གཙོ་ཡང་དག་པ་ལ་ཡ་གོམ་པ་མདུན་སྤོས་ཡོང་ཡ་ཆེད་དུ་རེད་བ། དེ་མི་ཉུང་བ་ཞིག་ཡོད་རེད། འདི་ཁོ་རང་འདུག་འགྲོ་བ་ཡིན་ན་ཁོ་རང་ཡང་ང་ཚོ་དམངས་གཙོ་དེ་དངོས་གནས་ཅིག་གུ་ཡངས་པོ་འདུག་བ་བསམ་ཡ་རེ་ཡོད་ར། འཛམ་བུ་གླིང་བལྟས་ནའི་རེད། ལྷག་པར་རྒྱ་མི་བལྟས་པ་ཡིན་ན་རེད། ང་རང་ཚོ་ལོ་གཞོན་པ་བལྟས་པ་ཡིན་ན་ང་ཚོ་དམངས་གཙོ་གུ་ཡངས་པོ་འདུག་བ་བསམ་ཡ་འདི་ཆེད་དུ་འདི་དགོས་ཀྱི་འདུག་བསམ་གྱི་འདུག་ངས་བསམ་པ་རེད་བ། ལགས་སེ། བཀྲ་ཤིས་དབང་འདུས་ལགས། ཨ་ནི་དེ་རིང་ང་ཚོ་དེ་རིང་གི་ལས་རིམ་འདིའི་བརྒྱུད་ནས་བཀྲ་ཤིས་དབང་འདུས་ལགས་ནས་མང་ཚོགས་ལ་ཡ་དམིགས་བསལ་བརྡ་ལན་ག་རེ་གནང་འདོད་ཡོད་ན། ངས་ཀྱིས་དེ་རིང་འདི་སྲིད་སྐྱོང་འོས་བསྡུ་འདི་ནང་མཉམ་ཞུགས་བྱས་གཙོ་བོ་གཅིག་དེ་ཨ་ནི་ད་ང་ཚོ་དམངས་གཙོ་འཕེལ་རིམ་དེ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གསོལ་རས་གནང་ཡོད་རེད། ཨ་ནི་འདི་ད་རྒྱལ་བ་རིན་པོ་ཆེ་1960ཐམ་པ་ནས་བྱས་ནས་ད་དེ་ནས་ཅིག་ལམ་སྟོན་གནང་གིན་གནང་གིན་བྱས་འདུག་ཟེར་ནས་ཕེབས་བསྡད་པ་རེད། ཨ་ནི་འདིའི་ཐོག་ལ་ད་ཅིག་འོས་བསྡུ་ནང་བཞེངས་མཁན་ཚོ་རེད། དེ་ནང་བཞིན་གྱི་ཨ་ནི་ཅིག་འོས་བླུག་མཁན་ཚོ་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་རེད་བ། ཨ་ནི་མི་སྣ་ངོ་སྤྲོད་ཡོད་པའི་ཐོག་ནས་ཨ་ནི་ཅིག་མི་འདི་ལ་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་འོས་ཤོག་བླུག་དགོས་ཀྱི་འདུག་དེ་འདྲའི་ཐོག་ནས་ད་གང་ལྟར་ཅིག་མི་ཚང་མས་ཀྱི་འོས་ཤོག་བླུག་དགོས་ཡ་དང་ཨ་ནི་ཅིག་ཆ་ཤས་བླང་དགོས་ཡ་དང་དེ་ནང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་བསམ་གྱི་ཡོད། ཨ་ནི་མི་ཚང་མས་ཀྱི་ཨ་ནི་ད་རིང་འདི་ལ་ཡ་ད་འདི་ཙམ་མ་ཡིན་པར་ང་ཚོ་ཆབ་སྲིད་ཐོག་ལ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་ཚང་མས་དོ་སྣང་བྱེད་དགོས་གལ་ཆེན་པོ་ཞིག་འདུག་ཞུ་ཐུགས་རྗེ་གནང་། བཀྲ་ཤིས་དབང་འདུས་ལགས་ཀྱི་བཟའ་ཟླའི་མིང་ལ་ལྷག་པ་སྒྲོལ་མ་ཡིན་པ་དང་། ཁོང་ནི་བཞུགས་སྒར་སྨན་རྩིས་ཁང་ནས་ཐོན་པའི་སྨན་རམས་པ་ཞིག་ཡིན་པ་དང་། ད་ལྟའི་ཆར་སྦེང་ལོར་ནང་རྟེན་གཞི་བྱས་པའི་The Valley School ཞེས་པའི་ནང་དུ་སྨན་པའི་ཕྱག་ལས་གནང་མུས་རེད་འདུག་ཁོང་བཟའ་ཚང་གཉིས་ལ་བུ་གཅིག་དང་བུ་མོ་གཉིས་བཅས་ཕྲུ་གུ་གསུམ་ཡོད་པ་རེད་འདུག།